བྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཐུ་ནི་ཤི་ཡའི་སྲིད་འཛིན་ཁའེ་སའེད་ཡིས་དགའ་ཚོར་ཆེན་པོ་སྟོན་བཞིན་པའི་ཁོང་གི་རྒྱབ་སྐྱོར་བ་ཚོར། གཟའ་ཟླ་བའི་ཉིན་བྱས་པའི་མང་མོས་ཐག་གཅོད་འོས་བསྡུ་དེ་ཡིས་རང་ཡུལ་གྱི་ནང་ལ་གོམ་སྟབས་གསར་པ་ཞིག་སྤོས་ཏེ། འཛམ་གླིང་ལ་ངོམས་སུ་ཆོག་པ་ཡིན་ཞེས་གསུངས་འདུག་ཡིན་ནའི་སྲིད་འཛིན་དེའི་ཕྱོགས་འགལ་བ། དེ་སྔའི་གྲོས་ཚོགས་ཀྱི་ཚོགས་གཞོན་ས་མི་ར་ཆའོ་ཅི་ལྟ་བུས་འོས་བསྡུ་དེར་ལྟ་སྟངས་གཞན་ཞིག་ཡོད་པ་རེད། སྲིད་འཛིན་སའེད་ཡིས་བསྐོ་འདེམས་བྱས་པའི་འོས་བསྡུ་ལྷན་ཚོགས་དེ་ཡིས་འོས་བསྡུ་བའི་གྲངས་འབོར་དང་གྲུབ་འབྲས་བཏོན་པ་ལ་བློ་དོགས་ཡོད་པར་ང་ཚོ་ཕྱོགས་འགལ་བས་བརྟག་དཔྱད་བྱ་རྒྱུ་ཡིན་ཞེས་བརྗོད་པ་མ་ཟད། གང་ལྟར་ད་རེས་ཀྱི་འོས་བསྡུ་དེ་བཞིན་ཁྲིམས་དང་མཐུན་པ་ཞིག་བྱུང་མེད་ཅེས་བརྗོད་འདུག་ཡང་སྲིད་འཛིན་སའེད་ཡིས་ད་རེས་འོས་བསྡུའི་ཐོག་ནས་གཏན་འཁེལ་བྱུང་བའི་རྩ་ཁྲིམས་གསར་པ་དེ་ཡིས་སྲིད་འཛིན་གྱི་འགན་དབང་ལ་ནུས་སྟོབས་སྤེལ་བ་དང་གྲོས་ཚོགས་གསར་འཛུགས་བྱས་པ་བཅས་ཀྱིས་ཏུ་ནི་ཤི་ཡའི་ལོ་མང་གི་ཆབ་སྲིད་དཀའ་རྙོག་འདི་སེལ་གྱི་རེད་ཅེས་གསུངས་འདུག་ཀྱང་། ཕྱོགས་འགལ་བས་ད་ཆ་མི་གཅིག་དབང་འཛིན་པའི་གཞུང་འཛིན་སྲིད་པའི་ཞེད་སྣང་བྱེད་ཀྱི་ཡོད་པ་རེད། ཏུ་ནིས་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཧ་མ་དི་རེ་ཏི་སི་ཡིས། ད་རེས་ཀྱི་འོས་བསྡུའི་གྲུབ་འབྲས་དེ་ཡིས་ཡུལ་གྱི་དམངས་གཙོ་ལ་ཉམས་ཉེས་གཏོང་སྲིད་པ་ཡིན་པ་དང་། ད་ལྟ་རང་མཚམས་འདིར་སླེབས་མི་འདུག་སྟེ། དེ་ནི་རྒྱབ་བཤིག་སློག་པ་ཞིག་རེད། དེའི་རྗེས་ལ་ག་རེ་ཆགས་མིན་བརྗོད་ཐུབ་ཀྱི་མི་འདུག་ཡང་འཛིན་ཆས་ཚོང་པ་ཨ་ཏལ་ཛའི་ནི་ལྟ་བུ་ནི། འོས་བསྡུའི་གྲུབ་འབྲས་དེར་དགའ་པོ་བྱུང་འདུག་ཡིན་ནའི་ཁོང་གིས་སྲིད་འཛིན་སའེད་ལ་ཉམས་མྱོང་མེད་པའི་ཆ་ནས་ཁོང་ཁེར་རྐྱང་གིས་འཛིན་སྐྱོང་བྱེད་ཐུབ་ཀྱི་མ་རེད། དེ་བཞིན་ཁོང་མི་གཅིག་དབང་འཛིན་པ་ཞིག་ཆགས་པ་ཡིན་ན། མི་མང་གིས་ཕྱིར་འབུད་གཏོང་གི་རེད་ཅེས་བརྗོད་འདུག་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།